རིང་ད་ལྟ་དགོང་མོ་གི་ཆོས་ཐུན་ལ་ཡང་དབུ་མ་གཞན་སྟོང་པའི་ལྟ་བའི་སྐོར་དེ་རེད་ལ། དེ་ནས་དེ་ཡང་བསྐྱར་དུ་དབུ་མ་གཞན་སྟོང་པའི་ལྟ་བ་དེ་ལ་ཡང་མཁས་པ་དང་གྲུབ་ཐོབ་ཁ་ཤས་ཀྱིས་མཚན་གསོལ་ན་ད་ལྟ་མདོ་སྔགས་མཚམས་སྦྱོར་གྱི་ལྟ་བ་གསུང་གི་ཡོད་རེད་ལ། དེ་ནས་མདོ་ནས་བསྟན་པའི་གི་ལྟ་བ་དེ་དང་། གསང་སྔགས་རྡོ་རྗེ་ཐེག་པ་ནས་བསྟན་པའི་ལྟ་བ་གཉིས་མཚམས་སྦྱོར་བར་བྱེད་པ། ད་ལྟ་གསང་སྔགས་རྡོ་རྗེ་ཐེག་པ་དེ་ད་བསྐྱར་དུ་རྒྱུད་སྡེ་བཞི་ཟེར་མཁན་ཅིག་ཡོད་རེད། ཡོད་རེད་དེ་ཡིན་ན་ཡང་ད་གཙོ་བོ་ང་རང་ཚོ་གི་ཉམས་ལེན་གནང་རྒྱུ་དེ་ག་རེ་རེད་ཟེར་ན། ཕྱག་རྫོགས་གཉིས་ཀྱི་མན་ངག་ལ་བརྟེན་ནས་ཉམས་ལེན་གནང་གི། རྫོགས་རིམ་གྱི་དབང་དུ་བྱས་ན་ཕྱག་རྫོགས་གཉིས་ཀྱི་མན་ངག་ལ་བརྟེན་ནས་ཉམས་སུ་ལེན་གྱི་ཡོད་རེད་ལ། དེ་ནས་དེ་དང་ལྟ་བ་མཐུན་པ་ཅིག་ཡིན་པའི་ཕྱིར་ན་མདོ་སྔགས་མཚམས་སྦྱོར་གྱི་ལྟ་བ་ཞུ་གི་ཡོད་རེད་ལ། དེ་ནས་ད་དེ་ཞུ་བའི་སྐབས་སུ་སྤྱིར་བཏང་ཡང་ཁ་སང་དྲི་བ་གནང་མཁན་ཅིག་གིས་དྲི་བ་གནང་ནས། དེ་ནས་ཐེག་པ་ཆེ་ཆུང་གི་ཁྱད་པར། ད་ལྟ་ཐེག་པ་ཆུང་ངུ་དེ་ཁྱད་པར་ག་འདྲས་བྱས་ནས་ཐེག་པ་ཆུང་ངུ་ལ་འགྲོ་གི་ཡོད་པ་དང་། ཐེག་པ་ཆེན་པོ་དེ་གང་བྱས་ནས་ཐེག་པ་ཆེན་པོ་ལ་འགྲོ་གི་ཡོད་པའི་སྐོར་དེ་གསུངས་པ་རེད་ལ། དེ་ནི་དེ་དཔེ་དྲི་བ་དེ་ཡག་པོ་བྱུང་བསམ་པ་འདྲ་པོ་བྱུང་སོང་ལ། དེ་ནི་དེའི་ཕྱིར་ན་ད་ང་རང་ཚོ་བསྐྱར་དུ་མདོ་ནས་མདོ་ཡི་ལྟ་བ་གཏན་ལ་ཕབ་པའི་གང་ཟག་མདོ་ཡི་ལྟ་བ་གཏན་ལ་ཕབ་པའི་སྐབས། ཐོས་བསམ་གྱི་སྒོ་ནས་གཏན་ལ་ཕབ་པའི་སྐབས་ཡིན་ན་ཡང་རུང་། གསང་སྔགས་རྡོ་རྗེ་ཐེག་པའི་གི་ཉམས་ལེན་གནང་བའི་གི་སྐབས་ཡིན་ན་ཡང་རུང་སྟེ། ད་དེ་ལ་ཐེག་པ་ཆེ་ཆུང་གཉིས་ཀྱི་དབང་དུ་བྱས་ན་ཐེག་པ་ཆེན་པོ་གསུང་གི་ཡོད་རེད། དེ་ནས་ཐེག་པ་ཆེན་པོ་ཡིན་དུས་དེ་ལ། ཐེག་པ་ཆེན་པོ་ཡིན་པའི་རྒྱུ་མཚན་དེ་ག་འདྲ་རེད་ཟེར་ན། ཀུན་སློང་རྒྱ་ཆེན་པོ་དང་ལྡན་པ་དགོས་ཀྱི་ཡོད་རེད་ལ། དེ་ནས་དེའི་ཕྱིར་ན་ད་དེ་ཀུན་སློང་རྒྱ་ཆེན་པོ་དེ་ཀུན་སློང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་རེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར་མཁན་དེ་ད་ལྟ་ང་རང་ཚོ་ཡང་ད་ལྟ་གྲུབ་མཐའ་གི་སྐོར་བཤད་དུས་གཙོ་བོ་ལྟ་བའི་སྐོར་བཤད་པ་རེད་ལ། དེ་ནས་ལྟ་བའི་སྐོར་བཤད་དུས་དེ་ལ་དེ་ནས་ད་དེ་ཀུན་སློང་དང་མོས་པ་ལ་སོགས་པ་དེ་གསལ་ཆ་ཞེ་དྲག་ཡོང་གི་ཡོད་མ་རེད་ལ། དེ་ནས་དེ་ང་རང་ཚོ་ཁྱེད་རྣམ་པ་ཡང་ཀུན་སློང་རྣམ་པར་དག་པ་གསལ་བཏབ་པའི་ཕྱིར་དུ་དེ་བྱང་ཆུབ་སེམས་ཀྱི་སྐོར་དེ་ཏོག་ཙམ་ཞུས་ན་དེ་གལ་ཆེ་བ་འདུག་བསམ་པ་འདྲ་པོ་ཅིག་བྱུང་སོང་ལ། དེ་ནས་དེའི་ཕྱིར་ན་བྱང་ཆུབ་སེམས་ཀྱི་སྐོར་ཏོག་ཙམ་ཞུ་གི་ཡིན། དེ་ནས་ད་དེ་ཡང་བསྐྱར་དུ་ཐེག་པ་ཆུང་ངུ་གི་ཀུན་སློང་གི་དབང་དུ་བྱས་ན། དེ་ནི་གཙོ་བོ་རང་དོན་རང་འཁོར་བའི་སྡུག་བསྔལ་ལས་གྲོལ་བ་དང་། དེ་ནས་ད་ལྟ་ཐར་པ་ཐོབ་པའི་གི་ཀུན་སློང་དེ་བྱུང་བ་རེད་ལ། དེའི་ཀུན་སློང་དེ་སྡུག་པོ་རེད་པས་ཟེར་ན་སྡུག་པོ་མ་རེད། དེ་ཡང་དཔེ་ཡག་པོ། ད་ང་རང་འཁོར་བའི་སྡུག་བསྔལ་ལས་གྲོལ་ན་ཡང་དེ་གལ་ཆེན་པོ་རེད་ལ། དེ་ནི་དེའི་ཕྱིར་ན། དེ་ནི་ད་དེ་ཉན་ཐོས་ཐམས་ཅད་ཀྱིས་རང་སྡུག་བསྔལ་ཁོ་ན་ལས་གྲོལ་བའི་གི་ལམ་ཁོ་ན་རེད་པས་ཟེར་ན་དེ་ཡང་མ་རེད། ག་རེ་རེད་ཟེར་ན་ཁོང་རྣམ་པའི་གི་དེ་ནི་སྐུ་འཚོ་བའི་གི་རིང་ལ་ཆོས་བསྟན། སློབ་མ་རྣམས་སྐྱོང་། སློབ་མ་རྣམས་ལ་ཆོས་བསྟན། དེ་རྣམས་ཀྱིས་ཉམས་ལེན་བྱེད། དེ་ནི་རང་ཉིད་གཅིག་པུ་མ་ཡིན་པ་གཞན་ལ་ཡང་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་རེད་ལ། རེད་དེ་ཡིན་ན་ཡང་དང་པོ་ཀུན་སློང་གི་དབང་དུ་བྱས་ན་ང་རང་རང་ཉིད་གཅིག་པུ་རང་ཉིད་ཐར་པ་ཐོབ་པའི་གི་དོན་དུ་གཙོ་བོར་གནང་བ་རེད། རང་ཉིད་ཐར་པ་ཐོབ་པའི་དོན་དུ་གཙོ་བོར་གནང་བ་ཡིན་པའི་ཕྱིར་ན། དམ་པའི་ཆོས་ཅིག་བསྟན་པའི་སྐབས་སུ་ལ་ཡང་ད་སོ་སོ་ཐར་པ་ཐོབ་པའི་གི་ཕྱིར་དུ་ཆོས་དེ་གནང་། ད་ཁྱེད་རང་ཚོ་སུ་ལ་ཆོས་གནང་ན་ཡང་ཁྱེད་རང་ཐར་པ་ཐོབ་པའི་གི་ཕྱིར་དུ་ཆོས་འདི་སྒྲུབ་དགོས་རེད་ཟེར་བ་དེ་མ་གཏོགས། དེ་ནི་ཀུན་སློང་རྒྱ་ཆེན་པོ་གནང་དགོས་རེད་ཟེར་མཁན་དེ་ཞེ་དྲག་ཡོང་གི་ཡོད་མ་རེད་ལ། དེ་ནི་དེའི་ཕྱིར་ན་ཏོག་ཙམ་ད་དེ་ཀུན་སློང་དེ་རྒྱ་ཆུང་ངུ་འགྲོ་གི་ཡོད་རེད་ལ། དེ་ནི་དེའི་ཕྱིར་ན། དེ་ག་འདི་གི་འགྲིག་གི་ཡོད་མ་རེད་ཟེར་ན། གཙོ་བོ་ག་འདི་གི་འདང་གི་ཡོད་མ་རེད་ཟེར་ན་སྙིང་རྗེ་གི་འདང་གི་ཡོད་མ་རེད། ད་སྡུག་བསྔལ་ཅན་གྱི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཐར་འདོད་ཡོད་རེད། དེ་ཚོ་སྡུག་བསྔལ་ལས་མ་ཐར་ན་རྩ་ནས་འགྲིག་གི་མ་རེད་བསམ་པའི་གི་སྙིང་རྗེའི་ཀུན་སློང་དེ་མ་དག་པ་ཅིག་དང་། དེ་ནས་ད་དེ་ལ་བརྟེན་ནས་དེ་ནས་སྙིང་རྗེ་དེ་དང་མཉམ་དུ་ཤེས་རབ་ཅིག་དགོས་ཀྱི་ཡོད་རེད་ལ། དེ་ནས་ཤེས་རབ་དེ་ཡང་ཏོག་ཙམ་ད་མ་འདང་བ་འདྲ་པོ་ཆགས་ཀྱི་ཡོད་རེད་ལ། དེ་ནས་དེའི་ཕྱིར་ན་ཀུན་སློང་དེ་རྒྱ་ཆུང་ཆུང་འདྲ་པོ་ཅིག་བྱུང་བ་རེད་ལ། དེ་ནས་དེའི་ཕྱིར་ན་རང་ལ་ཡང་དེ་ནི་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་གོ་འཕང་ཡི་ཡོན་ཏན་ཆ་ཚང་ཅིག་ཐོབ་ཀྱི་ཡོད་མ་རེད་ལ། གཞན་དོན་གྱི་དབང་དུ་བྱས་ན་ཡང་གཞན་དོན་རྒྱ་ཆེན་པོ་ཅིག་ཡོང་ཐུབ་ཀྱི་ཡོད་མ་རེད་ལ། ད་བྱང་ཆུབ་སེམས་ཀྱི་ཀུན་སློང་དེ་ག་འདྲ་ཅིག་རེད་ཟེར་ན། དེ་ནི་ཀུན་སློང་རྒྱ་ཆེན་པོ་དང་ལྡན་པ་རེད་ལ། དེ་ནི་བྱང་ཆུབ་སེམས་ཀྱི་ཀུན་སློང་ལ་ལྟོས་ན། དེ་ནི་དཔེར་ན་ང་རང་ཚོ་ཐེག་པ་ཆུང་ངུ་གི་ཀུན་སློང་དེ། དེ་ནི་ད་ད་ལྟ་ང་རང་ཚོ་ད་ནང་མི་ལ་དཔེ་བཞག་ན། ནང་མི་ཁ་ཤས་ཅིག་མཉམ་དུ་བསྡད་པའི་སྐབས་སུ། ནང་མི་དེ་ཚོ་མཉམ་དུ་བསྡད་པའི་སྐབས་སུ་ལ། ཁ་ལག་ཅིག་ཡོད་ན་དེ་མི་གཅིག་གིས་ཟ་དེ་དེ་ན། དེ་ནི་མི་ནང་མི་དེ་ཚོ་ལ་དཔེ་མཛེས་པོ་འདྲ་པོ་འདྲ་ཆགས་པོ་འདྲ་པོ་ཡོང་གི་མ་རེད་ལ། དཔེ་དེ་འདྲ་པོ་ད་ང་རང་ཚོ་སེམས་ཅན་གང་ག་བདེ་བ་དང་ལྡན་འདོད་དང་སྡུག་བསྔལ་དང་བྲལ་འདོད་ཡོད་རེད། དེ་ཡིན་ན་ང་རང་གཅིག་པུ་ཅིག་བདེ་བ་ཐོབ་འདོད་བརྩོན་བསྡད་ན། དེ་ནི་དེ་ཁྲེལ་མེད་པ་འདྲ་པོ་དང་འདྲ་མ་ཆགས་པ་འདྲ་པོ་ཅིག་ཡོང་གི་ཡོད་རེད་ལ། དེ་ནི་དེའི་ཕྱིར་ན་ཀུན་སློང་དམན་པ་ལྟ་བུ། ཐེག་པ་ཆུང་ངུ་གསུང་གི་ཡོད་རེད། ཐེག་པ་ཆེན་པོ་དེ་དེ་ནི་གང་ག་མཉམ་དུ་བདེ་སྐྱིད་དང་ལྡན་པ་དང་སྡུག་བསྔལ་ལས་གྲོལ་བའི་གི་ཐབས་ལ་བརྩོན་གནང་གི་ཡོད་རེད། དེ་ནས་ད་དེ་ལ་ཡང་གཙོ་བོ་ག་རེ་གསུངས་ཡོད་རེད་ཟེར་ན། བྱང་ཆུབ་སེམས་བསྐྱེད་དེ་ལ་མཚན་ཉིད་རྣམ་པ་གཉིས་གསུངས་ཡོད་རེད། མཚན་ཉིད་རྣམ་པ་གཉིས་པོ་དེ། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་གཉིས་གསུངས་ཡོད་རེད་ལ། ད་དེ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། སེམས་བསྐྱེད་ལ་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ཀུན་སློང་བཟང་པོ་དེ་ལ་མཚན་ཉིད་འདྲ་པོ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། མཚན་ཉིད་གཉིས། མཚན་ཉིད་དང་པོ་དེ་སྙིང་རྗེ་རེད། སྙིང་རྗེ་མེད་ན་དེ་ནི་སེམས་ཅན་གང་ག་ལ་དམིགས་པའི་གི་སྙིང་རྗེ་ཡོང་གི་ཡོད་མ་རེད་ལ། དེ་ནི་སྙིང་རྗེ་སྤྱིར་བཏང་གི་སྙིང་རྗེ་དགོས་ཀྱི་ཡོད་རེད། སྙིང་རྗེ་དེ་ཡང་སྙིང་རྗེ་ག་འདྲས་ཅིག་དགོས་ཀྱི་ཡོད་རེད་ཟེར་ན། སྙིང་རྗེ་དེ་ཕྱོགས་རིས་མེད་པ་ཅིག་དགོས་ཀྱི་ཡོད་རེད། སྙིང་རྗེ་དེ་ལ་ཕྱོགས་རིས་ཡོད་ན། དེ་ནི་ད་ང་རང་ཚོ་ལ་སྙིང་རྗེ་ཡོད་རེད། སྤྱིར་བཏང་གི་སེམས་ཅན་གང་ག་ལ་ད་གིན་གོང་དུ་བཤད་པ་བཞིན་དུ་ལ་བདེ་བར་གཤེགས་པའི་སྙིང་པོ་ཡོད་པའི་ཕྱིར་ན་སེམས་ཅན་གང་ག་ལ་སྙིང་རྗེ་ཡོད་རེད། སྙིང་རྗེ་ཡོད་ན་ཡང་སྙིང་རྗེ་དེ་ཏོག་ཙམ་སྒྲིབ་པས་བསྒྲིབས་སོང་བ་ཡིན་པའི་ཕྱིར་ན། དེ་ནི་སྙིང་རྗེ་དེ་ལ་ཕྱོགས་རིས་ཡོད་རེད་ལ། དེ་ནི་ཁ་ཤས་ཀྱིས་ད་དཔེར་ན། དེ་ནི་མི་ཡི་རིགས་ལ་སྙིང་རྗེ་ཡོད་ལ། དེ་ནི་དུད་འགྲོའི་རིགས་ལ་སྙིང་རྗེ་མེད་པ་འདྲ་པོ་དང་། དུད་འགྲོའི་རིགས་ལ་སྙིང་རྗེ་ཡོད་ན་ཡང་སྙིང་རྗེ་དེ་ཡང་སྐོམ་ལ་གནས་པའི་སེམས་ཅན་ལ་སྙིང་རྗེ་ཡོད་ལ། ཆུ་ལ་གནས་པའི་སེམས་ཅན་ལ་སྙིང་རྗེ་མེད་པ་འདྲ་པོ་དང་། ཆུ་ལ་གནས་པའི་སེམས་ཅན་ལ་སྙིང་རྗེ་མེད་ལ། དེ་ནི་སྐོམ་ལ་གནས་པའི་སེམས་ཅན་ལ་སྙིང་རྗེ་ཡོད་པ་འདྲ་པོ། ད་དེ་འདྲའི་སྙིང་རྗེ་མ་འདྲ་བ་མ་འདྲ་བ། དེ་ནི་དཔེར་ན་མི་འདྲ་པོ་ཅིག་ཡིན་ན་ཡང་རང་གི་རྒྱལ་ཁབ་ཀྱི་མི་ལ་སྙིང་རྗེ་ཡོད་ན་ཡང་གཞན་གྱི་རྒྱལ་ཁབ་ལ་ཡོད་པའི་མི་ལ་སྙིང་རྗེ་མེད་པ་འདྲ་པོ། ད་དེ་འདྲའི་སྙིང་རྗེ་ཕྱོགས་རིས་ཡོད་པ། སྙིང་རྗེ་ཕྱོགས་རིས་ཡོད་ན་དེ་ནི་དེ་སྙིང་རྗེ་དེ་ལ་བརྟེན་ནས་ཏོག་ཙམ་གནོད་སེམས་འདྲ་པོ་དང་། ཞེ་སྡང་འདྲ་པོ། བསམ་པ་ངན་པ་འདྲ་པོ། ཕྲག་དོག་འདྲ་པོ། ང་རྒྱལ་འདྲ་པོ་ཡང་འཕེལ་བའི་གི་གོ་སྐབས་འདྲ་པོ་ཡོང་གི་ཡོད་རེད་ལ། དེའི་ཕྱིར་ན་སྙིང་རྗེ་དེ་ཕྱོགས་རིས་མེད་པ་སེམས་ཅན་ཐམས་ཅད་ལ་དེ་ནི་དམིགས་པ་དེ། སེམས་བསྐྱེད་པ་ནི་གཞན་དོན་ཕྱིར། གཞན་སེམས་ཅན་ཐམས་ཅད་ལ་གཅིག་པ་ནང་བཞིན་སུ་ཡིན་ན་ཡང་བདེ་བ་དང་ལྡན་འདོད་དང་སྡུག་བསྔལ་དང་བྲལ་འདོད་ཡོད་པའི་ཕྱིར་ན་སྙིང་རྗེ་སེམས་ཅན་ཐམས་ཅད་ལ་སྙིང་རྗེ་ཡོད་པ་ཕྱོགས་རིས་མེད་པ་མཉམ་དུ་ཡོད་པ་ཅིག་ད་གོ་གི་ཡོད་རེད་ལ། དེ་ནས་ད་དེ་སྙིང་རྗེ་རྐྱང་པ་གིས་འགྲིག་གི་རེད་པས་ཟེར་ན་སྙིང་རྗེ་རྐྱང་པ་གིས་འགྲིག་གི་མ་རེད། དེ་ལ་ཡང་ད་དེ་སེམས་ཅན་གྱི་དོན་སྒྲུབ་པའི་སྐབས་སུ་ལ་ཤེས་རབ་དགོས་ཀྱི་ཡོད་རེད། དེ་ནས་ད་དེ་ཡང་ད་ལྟ་ཀུན་བཟང་བླ་མའི་ཞལ་ལུང་གི་ནང་ནས་སྙིང་རྗེ་དང་བྱམས་པ་དང་སྙིང་རྗེ་སྒོམ་པའི་སྐབས་སུ་ལ། ཚད་མེད་བཞི་སྒོམ་པའི་སྐབས་སུ་ལ་ག་འདྲས་སེ་སྒོམ་དགོས་རེད་ཟེར་ན། དང་པོ་བཏང་སྙོམས་ཚད་མེད་སྒོམ་དགོས་གསུངས་ཡོད་པ་རེད་ལ། དང་པོ་སེམས་ཅན་གང་ག་ལ་ཧ་ཅང་གི་སྙིང་རྗེ་དང་བྱམས་པ་འཕེལ་བ་ཡང་མ་ཡིན་པ། དེ་ནི་མི་ཞེ་སྡང་དང་གནོད་སེམས་ལ་སོགས་པ་ཡང་མ་ཡིན་པ། བཏང་སྙོམས་འདྲ་པོ་ཅིག་མཉམ་དུ་བསྒོམས་ནས། དེ་ནི་དེ་གང་ག་ཕྱོགས་གཅིག་ལ་སྙིང་རྗེ་ཡོད་པ། ཕྱོགས་གཅིག་ལ་གནོད་སེམས་ཡོད་པ་འདྲ་པོ་མ་ཡིན་པ། དེ་ནི་བཏང་སྙོམས་འདྲ་པོ་བསྒོམས་ནས། དེ་ནི་བཏང་སྙོམས་དེ་རིམ་གྱིས་སྤེལ་ན་སྙིང་རྗེ་དེ་ཕྱོགས་རིས་མེད་པ་ཡག་པོ་ཅིག་ཡོང་གི་ཡོད་པ་ཡིན་པའི་ཕྱིར་ན། དེ་ནི་སྙིང་རྗེ་དེ་རྒྱ་ཆེ་བ། སྙིང་རྗེ་དེ་ཞི་བའི་རང་བཞིན་དང་ལྡན་པ། སྙིང་རྗེ་དེ་ལ་ཏོག་ཙམ་འཁྲུག་པོ་འདྲ་པོ་མ་ཡིན་པ། སྙིང་རྗེ་གང་ག་ལ་བརྩེ་བ་ཡོད་པ། ལྟ་བུ་ཅིག་དེ་ནས་ད་ད་ལྟ་བྱམས་སྙིང་རྗེ་དེ་སྙིང་རྗེ་གཞན་དོན་ལ་དམིགས་པའི་ཟུར་ཟེར། ད་གཉིས་པ་ཤེས་རབ་ཀྱི་རྫོགས་བྱང་ལ་དམིགས་པའི་ཟུར་ཟེར་དུས་དེ་ལ་ད་སྤྱིར་བཏང་གི་སྙིང་རྗེ་གི་སྒོ་ནས་གཞན་དོན་བྱེད་དུས། དེ་ནས་ད་ད་ལྟ་ཟས་གོས་ནོར་ལོངས་སྤྱོད། དེ་ནས་ད་ལ་སོགས་པའི་གི་སྒོ་ནས་སེམས་ཅན་ལ་ཕན་པ་སྒྲུབ། སྨན་ལ་སོགས་པའི་སྒོ་ནས་ཕན་པ་སྒྲུབ་ན་དེ་ཡག་པོ་རེད་པས་ཟེར་ན་དཔེ་ཡག་པོ་རེད། དེ་ནས་དེ་ཕན་ཐོགས་ཀྱི་ཡོད་རེད། ཕན་ཐོགས་ཀྱི་ཡོད་རེད། དེ་ཡིན་ན་ཡང་དེ་ཕན་ཐོགས་དེ་དེ་ནས་ཡང་རྫོགས་འགྲོ་རྒྱུ་ཡོད་པ་ཅིག་དང་ཕན་ཐོགས་དེ་ཁ་ཤས་ལ་མ་གཏོགས་མ་ཆགས་པ་འདྲ་པོ་ད་དེ་འདྲ་ཡོང་གི་ཡོད་རེད་ལ། དེ་ནས་དེའི་ཕྱིར་ན་ད་ང་རང་ཚོ་གི་བསམ་པ་བཟང་པོ་ཁྱད་པར་ཅན་ཅིག་བྱེད་དུས། དེ་ནས་ད་ཇི་སྲིད་འཁོར་བ་མཐའ་མ་སྟོངས་ཀྱི་བར་དུ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱོབ་ནས། དེ་ནས་ད་དམ་པའི་ཆོས་ལ་འགོད་ནས་མཐར་ཐུག་གི་འབྲས་བུ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་འདོད་པའི་ཀུན་སློང་དེ། ད་ཀུན་སློང་སྐྱོང་བ་དེ་ད་ལྟ་དངོས་སུ་སྒྲུབ་ཐུབ་ན་ཡང་འདྲ། ད་ལྟ་དངོས་སུ་སྒྲུབ་མ་ཐུབ་ན་ཡང་འདྲ་སྟེ། ད་དེ་ཀུན་སློང་དེ་ཡོད་ན། ཀུན་སློང་དེ་ཡོད་པ་ལ་བརྟེན་ནས་དེ་ནས་དེ་ཀུན་སློང་ཁྱད་པར་ཅན་ཅིག་ཡོད་པ་ལ་བརྟེན་ནས། དེ་ནས་འབྲས་བུ་རྒྱ་ཆེན་པོ་ཅིག་འབྱུང་ཐུབ་པ་ཡིན་པའི་ཕྱིར་ན། ད་བྱང་ཆུབ་སེམས་ཀྱི་ཀུན་སློང་དེ་དཔེ་ཁྱད་པར་དུ་འཕགས་པ་དེ་ནི་དེ་ལྟ་བུ་ཅིག་དགོས་ཀྱི་ཡོད་རེད། དེ་ནས་ད་དེ་ལྟ་བུའི་ཀུན་སློང་དེ་ལ་དེ་ནི་འབྲས་བུ་རྒྱ་ཆེན་པོ་འབྱུང་བ་དེ། དཔེར་ན་ང་རང་ཚོས་བསམ་བློ་བཏང་ན། ད་ད་ལྟ་སྤྱིར་བཏང་གི་ད་སངས་རྒྱས་བཅོམ་ལྡན་འདས་དང་པོ་རྒྱ་གར་གྱི་ཡུལ་དུ་བྱོན་ནས། རྒྱ་གར་གྱི་ཡུལ་དུ་ཆོས་དར། ཆོས་སྤེལ། དེ་ནས་དེ་ལ་དམ་པའི་ཆོས་སྒྲུབ་མཁན་དང་། དམ་པའི་ཆོས་ལ་བརྟེན་ནས་འཕྲིན་ལས། དམ་པའི་ཆོས་ལ་བརྟེན་ནས་དེ་ནས་ད་ད་ལྟ་དམ་པའི་ཆོས་ཀྱི་མཐར་ཐུག་གི་འབྲས་བུ་ཐོབ་པ་ཡང་མང་པོ་བྱུང་བ་རེད་ལ། མཐར་ཐུག་གི་འབྲས་བུ་ཐོབ་པ་ཙམ་མ་ཡིན་པ། དམ་པའི་ཆོས་ལ་བརྟེན་ནས་སེམས་ཞི་བ་དང་དུལ་བ། དེ་ནས་སེམས་ཅན་ལ་ཕན་པ། དེ་ནས་སྦྱིན་པ་བཏང་བ་དང་ཚུལ་ཁྲིམས་སྲུང་བ་དང་བཟོད་པ་སྒོམ་ཐུབ་པ་ལ་སོགས་པའི་འཕྲིན་ལས་རྒྱ་ཆེན་པོ་ད་རྒྱ་གར་འཕགས་པའི་ཡུལ་དུ་དར། དེ་ནས་དེ་བཞིན་དུ་དེ་ནས་བོད་གངས་ཅན་གྱི་ལྗོངས་སུ་དར། དེ་ནས་དེ་བཞིན་དུ་འཛམ་བུ་གླིང་གི་ཡུལ་གྲུ་མང་པོ་ལ་དར། དེ་ནས་ད་དེང་སང་གི་བར་དུ་ལ་ལོ་གྲངས་ད་སྟོང་ཕྲག་གཅིག་གཉིས་འགྲོ་གི་ཡོད་རེད། དེ་ཡིན་ན་ཡང་དེ་ལྟར་དུ་དམ་པའི་ཆོས་དེ་མ་ནུབ་པར་དར། དར་བ་ཙམ་དུ་ཡང་མ་ཟད། ད་ལྟ་ང་རང་ཚོ་དེ་ནས་འཛམ་བུ་གླིང་གི་ས་གནས་མང་པོ་ལ། ཨ་མི་རི་ཀ་གཙོ་བོར་བྱས་པའི་གི་འཛམ་བུ་གླིང་གི་ས་གནས་མང་པོ་ལ་དར་བཞིན་པ། ད་དེ་མ་འོངས་པ་ལ་ཇེ་འཕེལ་དུ་འགྲོ་རྒྱུ་ཡོད་པ་འདྲ་པོ་ད་དེ་འདྲ་བྱུང་བ་རེད་ལ། དེ་དངོས་གནས་དྲང་གནས་ཀྱི་སུའི་འཕྲིན་ལས་རེད་ཟེར་ན། དང་པོ་རྩ་བ་རྩ་བ་ལྟ་བུ་དེ་སངས་རྒྱས་བཅོམ་ལྡན་འདས་གཅིག་གིས་དམ་པའི་ཆོས་དེ་གསུངས་མེད་ན། ད་དེ་དེ་ནས་ཡོང་གི་ཡོད་མ་རེད་ལ། དེའི་གི་འཕྲིན་ལས་དེ་རྒྱ་ཆེན་པོ་དེ་རྩ་ནས་ཡོང་གི་ཡོད་མ་རེད། སུ་ལ་ཡང་ས་གནས་གང་ག་ལ་ཡོང་ཐུབ་ཀྱི་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དམ་པའི་ཆོས་ཀྱི་འཁོར་ལོ་བསྐོར་བ་ལ་བརྟེན་ནས་བྱུང་བ་ཤ་སྟག་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དམ་པའི་ཆོས་ཀྱི་འཁོར་ལོ་བསྐོར་བའི་འཕྲིན་ལས་དེ་ག་འདྲས་ཅིག་བྱས་ནས་བྱུང་བ་རེད་ཟེར་ན། དེ་ནི་སངས་རྒྱས་བཅོམ་ལྡན་འདས་རང་གིས་གསུངས་ན། ང་ནི་སྔོན་ཚེ་དབུལ་པོར་གྱུར་པ་ན། དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་ལ། འཇོམ་གང་ཞིག་ནི་ཕུལ་བར་བྱས་ནས་ཀྱང་། དང་པོར་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དོ་གསུངས་ནས། དེ་ནས་དང་པོ་བདག་ཅག་གི་སྟོན་པ་དེ་ད་བསྐལ་པ་མང་པོའི་གོང་དུ་ཁོང་བྲམ་ཟེ་དབུལ་པོ་ཞིག་ལ་སྐྱེ་བ་བཞེས། དེ་ནས་བྲམ་ཟེ་དབུལ་པོ་ཞིག་གི་སྐྱེ་བ་བཞེས་པའི་སྐབས་སུ་ལ། དེའི་སྐབས་སུ་ལ་ཡང་སངས་རྒྱས་ཤཱཀྱ་ཐུབ་པ་ཟེར་མཁན་གྱི་འཇིག་རྟེན་གྱི་ཁམས་ལ་བྱོན་པ་རེད། དེ་བྱོན་པའི་སྐབས་སུ་ཁོང་གིས་དེ་མཇལ། དེ་མཇལ་ནས་དཔེ་དད་པ་སྐྱེས་པའི་ཡག་པོ་བྱུང་། དེ་ནས་དད་པ་ཡག་པོ་བྱུང་དུས་དེ་ལ་ཁོང་གིས་གང་གནང་རེད་ཟེར་ན། ཐུག་པ་ཕོར་པ་གང་ཡོད་པ། ད་ཁོང་དབུལ་པོ་རེད། གང་གཞན་དག་གང་ཡང་ཡོད་མ་རེད། ཐུག་པ་ཕོར་པ་གང་ཡོད་པ་རེད་ལ། ཐུག་པ་ཕོར་པ་གང་དེ་སངས་རྒྱས་ཀྱི་ལྷུང་བཟེད་ནང་ལ་ཕུལ། སངས་རྒྱས་ཀྱིས་ཀྱང་དེ་ཡག་པོ་བྱས་ནས་བཞེས་སོང་དུས་དེ་ལ། དེ་ནས་བྲམ་ཟེ་དབུལ་པོ་དེ་དཔེ་སེམས་པ་དགའ། དེ་ནས་དེ་ཐུགས་དགྱེས་ནས་སྨོན་ལམ་བཟང་པོ་བཏབ་ནས། དེ་བཞིན་གཤེགས་པ་ཁྱེད་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེའི་ཚད་དང་ཞིང་ཁམས་སོགས། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་ཀྱང་འགྱུར་བར་ཤོག་གསུངས་ནས། དེ་ནས་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་ཁྱེད་རང་གི་སྐུ་ག་འདྲས་ཡོད་པ། དེ་ནས་ཁྱེད་ལ་འཁོར་ག་འདྲས་ཡོད་པ། དེ་ནས་སྐུ་ཚེའི་ཚད་ག་འདྲས་ཡོད་པ། འཕྲིན་ལས་ག་འདྲས་ཡོད་པ། དེ་ལྟར་དུ་ད་ལྟ་ང་རང་ཕོར་པ་གང་ཕུལ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ཕན་ཡོན་དེ་ལ་བརྟེན་ནས་དེ་འདྲས་ཅིག་ཡོང་བར་ཤོག་གསུངས་ནས་སྨོན་ལམ་བརྒྱབ། དེ་འདྲས་བྱས་པ་ལ་བརྟེན་ནས་ད་དང་པོ་དགེ་བ་གང་རེ་བསགས་ཡོད་པ་རེད་ཟེར་ན། ཐུག་པ་ཕོར་པ་གང་ཕུལ་ཡོད་པ་རེད་ལ། དེ་ནི་དེ་ལྟ་བུའི་གི་བསོད་ནམས་དེ་དེ་ལ་བརྟེན་ནས་ད་ལྟ་འཛམ་བུ་གླིང་གི་ཆ་ཚང་ལ་འཕེལ་ཐུབ་པ་དེ་འདྲ་བྱུང་བ་རེད་ལ། ད་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར་མཁན་དེ་ནུས་པ་ཆེན་པོ་ཡོད་མེད་ཟེར་ན་དེ་ཙམ་གྱི་ནུས་པ་རྒྱ་ཆེན་པོ་འགྲོ་ཐུབ་ཀྱི་ཡོད་པ་རེད་ལ། དེའི་ཕྱིར་ན་ང་རང་ཚོ་ཡང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྐབས་སུ་ལ་སྐབས་སྐབས་ལ་ཡིན་ལ་ལ་མིན་ལ་ལ་འདྲ་པོ། དེ་ནས་ཅིག་ཕན་ཐོགས་ལ་ལ་མ་ཐོགས་ལ་འདྲ་པོ་རེད་བསམ་པ་འདྲ་པོ་ཡོང་གི་རེད། དེ་ཡིན་ན་ཡང་མ་འོངས་པ་ལ་ད་འབྲས་བུ་རྒྱ་ཆེན་པོ་འབྱུང་རྒྱུ་ཡོད་པ་ད་དེ་འདྲ། དེ་ནས་ད་དེའི་ཕྱིར་ན་ད་ལྟ་ང་རང་ཚོ་གི་ཉམས་ལེན་གནང་བའི་སྐབས་ཡིན་ན་ཡང་འདྲ། ཐོས་བསམ་གནང་བའི་སྐབས་ཡིན་ན་ཡང་འདྲ། དུས་དང་རྣམ་པ་རྒྱུན་དུ་ཡིན་ན་ཡང་རུང་སྟེ། དེ་སྐབས་སྐབས་ལ་ཀུན་སློང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་བསམ་པ་བཟང་པོ་དང་ལྡན་པ་དེ་འདྲ་བྱུང་ན་དེ་ནི་དེ་ཕན་ཡོན་བསམ་གྱིས་མི་ཁྱབ་པ་དང་ལྡན་པ་རེད་ལ། དེ་ནི་ད་ལྟ་དམིགས་བསལ་གྱི་ང་རང་ཚོ་ཐོས་བསམ་གནང་བའི་སྐབས་དང་ཉམས་ལེན་གནང་བའི་སྐབས་ལ་དེ་ནི་དཔེ་ཀུན་སློང་དེ་ཡག་པོ་རང་བཞིན་ལྷུན་གྲུབ་ཀྱིས་སྐྱེས་ན་དཔེ་ཡག་པོ་རེད་ལ། རང་བཞིན་ལྷུན་གྲུབ་ཀྱིས་མ་སྐྱེས་ན་ཡང་བཟོ་བཅོས་རྒྱག་ནས་དེ་ནི་ད་དེ་ཡང་དགོས་ཀྱི་ཡོད་པ་བསམ་ནས་ཡང་དང་ཡང་དུ་གོམས་ན་དཔེ་གལ་ཆེན་པོ་ཡིན་པའི་ཕྱིར་ན་ཐེག་པ་ཆེན་པོའི་གི་ཀུན་སློང་དང་མ་འོངས་པ་ལ་དེ་ནི་མཛད་པ་དང་འཕྲིན་ལས་རྒྱ་ཆེན་པོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཕན་པའི་གི་ཆེད་དུ་ལ་ད་དེ་འདྲའི་གནང་རོགས་གྱིས་ཞུ་གི་ཡིན་ལ། དེ་ནས་ད་ད་ལྟ་ང་རང་ཚོ་རྩ་བའི་ཆོས་ཐུན་གྱི་དབང་དུ་བྱས་ན་ད་ལྟ་གཤམ་དེ་ནས་དེ་ལྟ་བུའི་ཆོས་ཉིད་བསམ་གྱིས་མི་ཁྱབ་པ་དེ་རང་གི་ངོ་བོ་ཡོད་དམ་མེད་ཅེས་བརྗོད་ན། ཆོས་ཉིད་བསམ་གྱིས་མི་ཁྱབ་པ་བདེ་བར་གཤེགས་པའི་སྙིང་པོ་དབྱིངས་དང་ཡེ་ཤེས་ཟུང་དུ་འཇུག་པ་དེ་ད་ཡོད་པ་ཅིག་རེད་མེད་པ་ཅིག་རེད་ཟེར་ཅིག་གིས་དྲིས་ན། ད་དེ་ག་འདྲ་ཅིག་རང་ལ་ཐེ་ཚོམ་ཅིག་སྐྱེས་ན་དེ་ལ་ལན་འདྲ་པོ་དེ་ག་འདྲ་ཅིག་ཡོད་རེད་ཟེར་ན། ཅི་ཡང་མེད་པའི་སྟོང་པ་མཚུངས་ཤིང་ནམ་མཁའ་དང་མོ་གཤམ་གྱི་བུ་ལྟ་བུ་ཡང་མ་ཡིན་ལ། ཅི་ཡང་མེད་པའི་སྟོང་པ་ཅིག་རེད་པས་ཟེར་ན། དེ་ནམ་མཁའ་ནི་སྟོང་པ་འདྲ་པོ་ཅིག་རེད་པས་ཟེར་ན་མ་རེད། ད་འོ་ན་མི་སྟོང་པའི་རྟག་པ། མི་སྟོང་པའི་རྟག་པ་ཡིན་པ་དང་བདེན་གྲུབ་ཡིན་པ། མུ་སྟེགས་པའི་བདག་ལྟ་བུ་ཅིག་ཡང་ཡིན་རེད་པས་ཟེར་ན་དེ་ཡང་མ་རེད། དེ་གཉིས་ཀ་མ་རེད། བདེན་པར་གྲུབ་པ་ཡང་མ་རེད། སྟོང་པ་སྟོང་ཆུང་ཞིག་ཀྱང་མ་རེད། ད་ཁ་སང་ང་རང་གིས་མང་པོ་ཞུས་པ་རེད་ལ། ད་དེ་ལྟ་སྐབས་འདིར་གསལ་པོར་གསུངས་པ་རེད་ལ། ད་འོ་ན་ག་འདྲ་རེད། ད་མོ་གཤམ་གྱི་བུ་དང་ནམ་མཁའ་ལྟ་བུ་ཅིག་ཀྱང་མ་རེད། མུ་སྟེགས་པའི་བདག་ལྟ་བུ་ཞིག་ཀྱང་མ་རེད། ད་འོ་ན་ག་འདྲ་རེད་ཟེར་ན་མདོ་ལས། སེམས་ནི་སེམས་མ་མཆིས་ཏེ། ད་ད་ལྟ་ང་རང་ཚོ་གི་སེམས་དེ་ལ། སེམས་དེ་ཡི་གནས་ལུགས་དེ་ལ་ཡག་པོ་ཅིག་བལྟས་ན་ང་རང་ཚོ་ལ་ད་ལུས་དང་སེམས་གཉིས་ཡོད་པའི་ནང་ནས་དང་པོ་སེམས་དེ་གནད་འགག་ཆེན་པོ་ཡིན། ད་སེམས་ཁྲིད་ཀྱི་ནང་ལ་ཡང་གསུངས་ཡོད་པ་རེད། ལུས་ངག་ཡིད་གསུམ་གྱི་ནང་ནས་སུ་གཙོ་ཆེ་ན་སེམས་གཙོ་ཆེ་གི་རེད་ལ། སེམས་གཙོ་ཆེ་དུས་དེ་ལ་སེམས་དེ་ག་ན་འདུག་ལྟ་དུས་དེ་ལ་སེམས་དེ་གི་ངོ་བོ་ལ་བལྟས་ན། དེ་ནི་སེམས་ནི་སེམས་མ་མཆིས་ཏེ། དེ་ནི་ལྟ་བའི་སྐབས་སུ་ལ་སེམས་དེ་རྙེད་ཐུབ་ཀྱི་ཡོད་མ་རེད། ཡོད་མ་རེད། མ་རྙེད་པ་དེ་ག་རེ་རེད་ཟེར་ན་སེམས་ཀྱི་ངོ་བོ་དེ་རང་བཞིན་གྱིས་མ་གྲུབ་པ་རེད། དེ་ངོ་བོ་རང་བཞིན་གྱིས་སྟོང་པ་རེད། སྟོང་པ་རེད་དེ་ཡིན་ན་ཡང་སེམས་ནི་སེམས་མ་མཆིས་ཏེ། སེམས་ཀྱི་རང་བཞིན་ནི་འོད་གསལ་བའོ། མེད་པ་སྟོང་པ་རེད་དེ་ཡིན་ན་ཡང་དེ་སྟོང་པ་སྟོང་ཆུང་ནམ་མཁའ་ལྟ་བུ་ཅིག་བེམ་སྟོང་འདྲ་པོ་རེད་པས་ཟེར་ན་མ་རེད། ཡོན་ཏན་ཅི་ཡང་མེད་པ་ཅིག་རེད་པས་ཟེར་ན་མ་རེད། སེམས་ཀྱི་རང་བཞིན་དེ་འོད་གསལ་བ་ཟེར་ན་གསལ་བ་ཡེ་ཤེས་ཀྱི་རྣམ་པ་དང་ལྡན་པ་ཤེས་སུ་རུང་བ་གསལ་བ་དང་ལྡན་པ་ཡིན་ནོ་ཞེས་གསུངས་པ་རེད། དེ་ནས་ད་དེ་ཞེས་གསུངས་པ་ལྟར་ཟེར། དེ་ནས་ད་དེ་མདོ་ཡི་ནང་ནས་དེ་འདྲ་གསུངས་ཡོད་པ་རེད་ལ། དེ་གསུངས་པ་ལྟར་དུ་སེམས་དེ་ཡོད་པ་གི་མཐའ་ལ་ཡང་མ་ལྷུང་བ། མེད་པ་གི་མཐའ་ལ་ཡང་མ་ལྷུང་བ། རྟག་པ་གི་མཐའ་ལ་ཡང་མ་ལྷུང་བ། ཆད་པ་གི་མཐའ་ལ་ཡང་མ་ལྷུང་བ། ཡོད་མེད་རྟག་ཆད་སོགས་མཐའ་ཐམས་ཅད་དང་བྲལ་བ། དབྱིངས་ཡེ་ཤེས་དབྱེར་མི་ཕྱེད་པ་གསུངས་དུས་དེ་ལ་ད་ང་རང་ཚོ་སྤྱིར་བཏང་གི་དངོས་པོའི་ཆོས་ཐམས་ཅད་གདོད་ནས་སྐྱེ་བ་མེད་པ་སྟོང་ཉིད་དེ་ལ་ག་རེ་གསུང་གི་ཡོད་རེད་ཟེར་ན་དབྱིངས་གསུང་གི་ཡོད་རེད་ལ། དབྱིངས་ཟེར་དུས་ནམ་མཁའི་དབྱིངས་ཟེར་དུས་དཔེ་རྒྱ་ཆེན་པོ་ཡིན་པ། ཆོས་དང་ནམ་མཁའི་དབྱིངས་དེ་ཡང་དཔེ་རྒྱ་ཆེན་པོ་རེད་ལ། ད་ལྟ་ཆོས་ཀྱི་དབྱིངས། ད་དེ་ཆོས་ཀྱི་དབྱིངས་ཟེར་ད་དམ་པའི་ཆོས་ཀྱི་གནས་ལུགས་ ཆོས་ཀྱི་གནས་ལུགས། ཆོས་ཐམས་ཅད་ཀྱི་གནས་ལུགས་ཀྱི་དབྱིངས་དེ་ཡང་རྒྱ་ཆེན་པོ་ཐམས་ཅད་ལ་ཁྱབ་བསྡད་པ་ཡིན་པའི་ཕྱིར་ན་དབྱིངས་སྟོང་པ་སྐྱེ་བ་མེད་པ་ཟེར་སྟོང་ཉིད་ཀྱི་ངོ་བོ་ལ་གསུང་གི་ཡོད་རེད། དབྱིངས་དེ་གི་ངོ་བོ་དེ་ག་འདྲ། ནམ་མཁའ་གི་ངོ་བོ་དེ་དབྱིངས་རེད། ནམ་མཁའི་དབྱིངས་རེད། དེ་ཡིན་ན་ཡང་ནམ་མཁའི་དབྱིངས་ཀྱི་ངོ་བོ་དེ་ག་འདྲ་ཅིག་རེད་ཟེར། བེམ་པོ་རེད། གང་ཡང་ཡེ་ཤེས་འདྲ་པོ། ཤེས་པ་འདྲ་པོ། གསལ་ཆ་འདྲ་པོ་གང་ཡང་ཡོད་མ་རེད་ལ། སྟོང་པ་སྟོང་རྐྱང་རེད། ད་ཆོས་ཀྱི་དབྱིངས་དེ་གི་གནས་སྟངས་དེ་ག་འདྲ་ཅིག་རེད་ཟེར་ན། དེ་ནི་དབྱིངས་ཡེ་ཤེས་དབྱེར་མེད་པ་དེ་དབྱེར་མི་ཕྱེད་པ་ཟེར། ད་དེའི་དབྱིངས་ཀྱི་ནང་དུ་ལ་ཡེ་ཤེས་ཀྱིས་ཁྱབ་ཡོད། ད་དཔེར་ན་ང་རང་ཚོ་སེམས་ཀྱི་གནས་ལུགས་ཀྱི་ངང་དུ་ལ་དེ་ནི་གསལ་ཆ་སེམས་ཀྱི་གནས་ལུགས་དེ་དངོས་པོ་རྡོག་རྡོག་འདྲ་པོ་ཅིག་མཐོང་གི་རེད་པས་ཟེར་ན་མཐོང་གི་མ་རེད། མི་མཐོང་བ་དེ་ག་རེ་རེད་ཟེར་ན་སེམས་དེ་རང་བཞིན་གྱིས་གདོད་ནས་སྐྱེ་བ་མེད་པའི་དོན་དེ་རེད། དེ་སྐྱེ་བ་མེད་པའི་དོན་དེ་རེད། དེ་ཡིན་ན་ཡང་དེ་ནི་ད་ཅི་ཡང་མེད་པ་རེད་པས་ཟེར་ན་མ་རེད། དེ་ལ་གསལ་བ་གང་ག་ཧ་གོ་བ་ཤེས་པ་མཐོང་བ་གསལ་བ་ཡོད་རེད་ལ། དེ་ནི་དེ་ལ་གསལ་བ་དང་སྟོང་པ་གཉིས་དེ་དབྱེར་མི་ཕྱེད་པ་ཟེར་དུས་འདི་གསལ་བ་རེད། འདི་སྟོང་པ་རེད་ཟེར། ད་དེ་སེམས་ཀྱི་ཕར་ཕྱེ་དུས་དེ་ལ་གསལ་བ་སྟོང་པ་ཟེར་གྱི་ཡོད་རེད་མ་གཏོགས། འདི་གསལ་བ་རེད། འདི་སྟོང་པ་རེད་ཟེར་ནས་ཕར་ཕྱེ་ཡ་ཡོད་མ་རེད། ཁོང་གཉིས་མཉམ་དུ་ཡོད་རེད། དེ་ནི་དེ་གསལ་བ་དེ་གི་ངོ་བོ་དེ་སྟོང་པ་རེད་བསྡད་པ། སྟོང་པ་དེ་གི་ངོ་བོ་དེ་གསལ་བ་རེད་བསྡད་པ། དབྱེར་མི་ཕྱེད་པ། ད་དེ་ང་རང་ཚོ་རིགས་པས་སྒྲུབ་པའི་རྗེས་དཔག་གི་རིགས་པས་སྒྲུབ་པའི་སྐབས་སུ་ལ་ཡང་དེ་འདྲ་གསུང་གི་ཡོད་རེད་ལ། མཉམ་གཞག་གི་ཉམས་མྱོང་གི་སྐབས་སུ་ལ་ཡང་སེམས་ཀྱི་གནས་ལུགས་ལ་བལྟས་ན། དེ་ནི་སྟོང་པ་དང་གསལ་བ་གཉིས་དབྱེར་མེད་པ་ཅིག་ཡོད་རེད་མ་གཏོགས། སེམས་ཟེར་མཁན་དེ་རྡོག་རྡོག་ཁ་ཤས་ཀྱིས་བལྟས་ཚེ་སྒོམ་པའི་སྐབས་སུ་ལ་གསལ་ཆ་གཙོ་བོར་བྱས་པ་ཡིན་ན་ཡང་འདྲ། ཁ་ཤས་ཀྱིས་སྒོམ་པའི་སྐབས་སུ་ལ་སྟོང་ཆ་གཙོ་བོར་མཛད་པ་ཡིན་ན་ཡང་འདྲ། གསལ་བའི་ངོ་བོ་དེ་སྟོང་པ་ཡིན་པ་དང་སྟོང་པའི་ངོ་བོ་དེ་གསལ་བ་ཡིན་པ་མ་གཏོགས་གསལ་སྟོང་གཉིས་དེ་སོ་སོ་བྱེད་ཡ་ཡོད་མ་རེད་ལ། དེ་ནི་ངོ་བོ་སྟོང་ལ་རང་བཞིན་གསལ་བའི་བདག་ཉིད་ཅན་དུ་བཞུགས་ཏེ། སྟོང་པའི་རང་བཞིན་འོད་གསལ་བ་ཞེས་གསུངས་པ་ལྟར་ཡིན་ལ། དེ་ནས་ད་དེ་ལྟ་བུའི་ཆོས་ཉིད་ཀྱི་ངང་ལ་མཉམ་པར་བཞག་ཚུལ་ཡང་བྱམས་མགོན་གྱིས་གསུངས་ནས། ད་རྒྱལ་ཚབ་བྱམས་པ་མགོན་པོ་གིས་ད་ལྟ་ཤེར་ཕྱིན་མངོན་རྟོགས་རྒྱན་གྱི་ནང་ལ་ཡང་གསུངས་ཡོད་པ་རེད་ལ། རྒྱུད་བླ་མ་གི་ནང་དུ་ལ་ཡང་གསུངས་ཡོད་པ་རེད། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ན་རྣམ་པར་གྲོལ། གསུངས་དུས་དེ་ལ་ད་སེམས་ཀྱི་གནས་ལུགས་དེ་འོ་ན་ཆོས་ཉིད་ཀྱི་གནས་ལུགས་བདེ་བར་གཤེགས་པའི་སྙིང་པོ་གསལ་སྟོང་ཟུང་དུ་འཇུག་པ་དེ་ལ་ཕར་སྤང་དགོས་ཡ་ཅི་ཡོད་རེད་པས་ཟེར་ན་ཅི་ཡང་ཡོད་མ་རེད། དེའི་སྟེང་ལ་གསར་དུ་བཞག་དགོས་ཡ་ཅི་ཡོད་རེད་པས་ཟེར་ན། ད་དེ་སྔོན་མ་ཡོད་མ་རེད། ད་གསར་པ་ཅིག་བཞག་དགོས་ཡ་ཡོད་རེད་པས་ཟེར་ན་ཅུང་ཟད་མེད། ད་ཁོ་རང་གི་གནས་ལུགས་དེ་ཡང་དག་པ་ཉིད་རེད་ལ། ཡང་དག་མཐོང་ན་རྣམ་པར་གྲོལ། ད་དེ་གི་གནས་ལུགས་དེ་ལ་མ་བཅོས་པ་བཞག་ནས་མ་བཅོས་པའི་གནས་ལུགས་དེ་ཤེས་ན་དེ་ནི་རྣམ་པར་གྲོལ་བ་ཡིན་ཟེར། ད་དེ་རྒྱལ་ཚབ་བྱམས་པ་མགོན་པོས་གསུངས་པ་རེད་ལ། ང་རང་ཚོ་རྡོ་རྗེ་འཆང་ཐུགས་མ་གི་གསོལ་འདེབས་ཀྱི་ནང་ལ་ཡང་། མ་བཅོས་དེ་གར་འཇོག་པའི་སྒོམ་ཆེན་ལ་ཟེར། དེ་ནི་དེ་ད་ལྟ་གང་ཤར་རྟོག་པའི་ངོ་བོ་སོ་མ་དེ། རྣམ་རྟོག་གི་ངོ་བོ་གསར་པ་གསར་པ་ཟེར་དུས་བཟོ་བཅོས་མ་བྱས་པ། སེམས་ཀྱི་གནས་ལུགས་ལ་བཟོ་བཅོས་མ་བྱས་པ། སེམས་ཁོ་རང་གི་ངོ་བོ་དེ་ལ་མ་བཅོས་པ། དེ་གར་འཇོག་པ་ཟེར། དེ་ག་དེ་ག་ལ་མཉམ་པར་བཞག་པ་དེ། སྒོམ་ཆེན་ལ་བསྒོམ་བྱ་བློ་དང་བྲལ་བར་བྱིན་གྱིས་རློབས་གསུངས་པ་ནང་བཞིན། དེ་གཅིག་པ་ནང་བཞིན། གཅིག་དེ་རིགས་པའི་རྗེས་སུ་དཔག་པའི་ད་ལྟ་ལྟ་བའི་གི་སྒོ་ནས། ད་རྗེས་དཔག་གི་ལྟ་བའི་སྒོ་ནས་གསུངས་པ་རེད་ལ། གཅིག་དེ་སྒོམ་པའི་ཉམས་མྱོང་གི་སྒོ་ནས་གསུངས་པ་རེད་ལ། ཡིན་ན་ཡང་དེ་གཉིས་ཀྱི་དོན་དག་དེ་གཅིག་པ་བབས་ཀྱི་ཡོད་རེད། ཞེས་གསུངས་པ་ལྟར། བསལ་བཞག་དགག་སྒྲུབ་ཐམས་ཅད་དང་བྲལ་བ་འཛིན་མེད་ཡང་དག་པའི་མཐའ་ལ་བློས་བྱས་དྲི་མས་མ་གོས་པར་མཉམ་པར་འཇོག་དགོས། ད་དེར་ཕར་བློས་གི་ཡག་པོ་ཅིག་བཟོ་དགོས་བསམ་པ་མ་ཡིན་པ། སྡུག་པོ་ཅིག་རེད་འགྲོ་གི་རེད་བསམ་པ་མ་ཡིན་པ། དེ་ནི་དེ་ཁོ་རང་ག་རང་ཁོ་རང་གི་གནས་ལུགས་ག་རེ་ཡིན་པ་དེ་ངང་དུ་ལྷོད་དེ་མཉམ་པར་བཞག་ན་ད་དེ་གི་གནས་ལུགས་དེ་རྟོགས་ཀྱི་ཡོད་རེད། དེ་ནས་ད་དེ་ལ་ཡང་ད་སྒོམ་པའི་སྐབས་སུ་ལ་ག་འདྲ་དགོས་ཀྱི་རེད་ཟེར་ན། ཟབ་མོ་སྔགས་ཀྱི་ཐེག་པ་དང་མཐུན་པར། ད་དེ་ག་ནས་བསྟན་པ་རེད་ཟེར་ན། རྩ་བ་ག་ནས་བསྟན་པ་རེད་ཟེར་ན། གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་ནས་ད་ལྟ་ཕྱག་རྫོགས་ཀྱི་མན་ངག་ལ་བརྟེན་ནས་གསུངས་པ་དང་གཅིག་པ་ལ་དེ་དང་མཐུན་པ། དེ་ནས་དེ་དང་མཐུན་པ་ད་ལྟ་འདི་གྲུབ་མཐའ་གི་སྐབས་སུ་བཤད་པ་དེ་ག་ནས་བྱུང་བ་རེད་ཟེར་ན། ཤེར་ཕྱིན་དང་རྒྱུད་བླ་མ་ལ་སོགས་པ་ཕར་ཕྱིན་ཐེག་པ་ལས་ཀྱང་མཚོན་ཙམ་ལྟ་བའི་གི་སྒོ་ནས་འབྱུང་བ་ཡིན་ལ། ད་དེ་དེ་འདྲ་ཡོང་གི་རེད། དེ་གཉིས་དགོངས་པ་གཅིག་ཏུ་བབས་ཀྱི་ཡོད་རེད། དེའི་ཕྱིར་ན་དགོངས་པ་གཅིག་ཏུ་བབས་པ་ཙམ་དུ་ཡང་མ་ཟད། དེ་ལ་ ཐོས་བསམ་བྱས་ན་ཏིང་ངེ་འཛིན་དེ་ཚོ་ལ་གསལ་ཆ་ཐོན་པ་དང་ཡིད་ཆེས་སྐྱེ་བ་དང་། དེ་ནི་དཔེ་དེ་ལ་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་རེད། དེ་ལྟ་བུའི་ད་དེ་ལ་ཁོང་རང་གིས་ཞལ་གདམས་འདྲ་པོ་ཅིག་གནང་བ་རེད་ལ། དེ་ལྟ་བུའི་ཆོས་ཉིད་མཉམ་པ་ཉིད་ཀྱི་དགོངས་དོན་ཟབ་མོ་ལ་བློ་གྲོས་མ་རིག་པ་དེ་སྲིད་དུ། དེ་ནི་ད་དེ་ང་རང་ཚོ་བློ་གྲོས་ཀྱི་རིག་པ་དེ་ད་ལྟ་རྗེས་དཔག་གི་ཉམས་ལེན་བྱས་ནས་རྗེས་དཔག་གི་སྟེང་ནས་ངེས་ཤེས་ཁྱད་པར་ཅན་ཅིག་སྐྱེས་པ་ཡིན་ན་ཡང་འདྲ། དེ་མ་ཡིན་པ་སྒོམ་ནས་མངོན་སུམ་གྱི་ཉམས་མྱོང་ཡག་པོ་ཅིག་སྐྱེས་པ་ཡིན་ན་ཡང་འདྲ་སྟེ། དེ་སྲིད་དུ་དཔལ་ལྡན་བླ་མའི་ཞབས་པད་མཉེས་པ་གསུམ་གྱི་སྟེང་ནས་དེ་ནི་བླ་མ་ལ་བསྟེན། དེ་ནི་ཚོགས་བསགས་པ་དང་སྒྲིབ་པ་སྦྱོང་བ། དེ་ནི་སོགས་ཀུན་རྫོབ་ལམ་གྱི་གནད་གསུམ་ལ་རང་ཉམས་དང་བསྟུན་པ། ཚོགས་བསགས་པ་དེ་ག་འདྲ་དགོས་ཀྱི་ཡོད་རེད་ཟེར་ན། བསྐྱར་དུ་ད་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པ་ཉམས་ལེན་བྱས་ནས་ཚོགས་བསགས་དགོས་ཀྱི་ཡོད་རེད་ལ། དེའི་ནང་ནས་ང་རང་ཚོ་ད་ད་ལྟ་ཐུན་མོང་མ་ཡིན་པའི་ཕྱག་ལེན་གྱི་སྟེང་ནས་ཚོགས་བསགས་དེ་ག་འདྲ་བྱེད་ཀྱི་ཡོད་རེད་ཟེར་ན། མཎྜལ་ཕུལ། དེ་ནས་བསྐྱེད་ལྡན་ལུས་མཆོད་སྦྱིན་བྱེད། ད་དེ་འདྲ་བྱས་ནས་དངོས་སུ་སྦྱིན་པ་བཏང་ཐུབ་ན་ཡང་འདྲ། དངོས་སུ་སྦྱིན་པ་མཆོད་པ་དང་སྦྱིན་པ་བཏང་མ་ཐུབ་ན་ཡང་ད་མཎྜལ་ཕུལ་ནས་ཡིད་ཀྱིས་སྤྲུལ་ནས་བསོད་ནམས་ཀྱི་ཚོགས་བསགས། དེ་ནས་དེ་བཞིན་དུ་ལུས་མཆོད་སྦྱིན་བྱས་ནས་བསྐྱེད་བཏང་། དེ་ནས་རང་གི་གཅེས་པར་འཛིན་པ་དེ་རང་གི་ལུས་ཡིན་པའི་ཕྱིར་ན་ལུས་དེ་དེ་ནས་ཐམས་ཅད་ལ་སྦྱིན་པ་བཏང་བ་ཡིན་བསམ་པའི་སྒོ་ནས། དེ་ནས་ད་ལྟ་སྦྱིན་པ་བཏང་བའི་སྒོ་ནས་ཚོགས་བསགས་པ། དེ་ནི་དེ་ལྟ་བུ་དང་། སྒྲིབ་པ་སྦྱོང་བ་ལ་ཡང་དེ་ནི་ག་འདྲ་གནང་གི་ཡོད་རེད་ཟེར་ན། གཙོ་བོ་སྒྲིབ་པ་དང་སྡིག་པ་དང་སྒྲིབ་པ། དེའི་ནང་ནས་སྒྲིབ་པ། སྒྲིབ་པ་ཟེར་ན་རྣམ་རྟོག་རགས་པ། ཉོན་མོངས་པ་ཆེན་པོ། ད་དེ་འདྲ་ལ་གོ་གི་ཡོད་རེད་ལ། དེ་ནི་དེ་ཉོན་མོངས་པ་དེ་བསྐྱར་དུ་དྲན་ཤེས་དང་བག་ཡོད་ཀྱི་སྒོ་ནས་དེ་ནི་སྟོང་ཉིད་ཀྱི་དོན་བསྒོམས་ནས་སྤང་དགོས་ཀྱི་ཡོད་རེད། དེ་རྩ་བ་ནས་སྤང་བའི་ཐབས་རེད། ད་ད་ལྟ་ང་རང་ཚོ་ཏོག་ཙམ་ཆུང་དུ་བཏང་ཡག་གི་ཐབས་ལ་ག་འདྲ་བྱེད་ཀྱི་ཡོད་རེད་ཟེར་ན། གཙོ་བོ་རྡོ་རྗེ་སེམས་དཔའི་སྒོམ་བཟླས་བྱས་ནས་དེ་རྡོ་རྗེ་སེམས་དཔའ་སྤྱི་གཙུག་ལ་བསྒོམ། བདུད་རྩི་འབེབས་སྦྱོང་གི་དམིགས་པ་བྱས་ནས་དེ་ནི་རང་གི་སྡིག་པ་དང་སྒྲིབ་པ་ཐམས་ཅད་སྦྱངས་སོང་བསམ་པ་དེ་འདྲ་བྱས་ནས། དེ་ནི་གཉེན་པོ་སྟོབས་བཞི་ཟེར་ནས་ད་ད་ལྟ་སྤྱོད་འཇུག་ལ་སོགས་པ་ལས་གསུངས་ཡོད་རེད་ལ། དེ་ལྟ་བུའི་གི་སྡིག་སྒྲིབ་སྦྱོང་བ་སོགས་ཚོགས་བསགས་སྒྲིབ་སྦྱོང་། ད་ད་ལྟ་སྤྱིར་བཏང་གི་དམིགས་མེད་ཡེ་ཤེས་ཀྱི་ཚོགས་དང་དམིགས་བཅས་བསོད་ནམས་ཀྱི་ཚོགས་ཟེར་རྣམ་པ་གཉིས་གསུང་གི་ཡོད་རེད་ལ། དམིགས་མེད་ཡེ་ཤེས་ཀྱི་ཚོགས་ཀྱི་དབང་དུ་བྱས་ན་ད་ཞི་གནས་དང་ལྷག་མཐོང་གི་ཏིང་ངེ་འཛིན་སྒོམ། ད་ལྟ་ཆོས་ཉིད་ཀྱི་གནས་ལུགས་ཀྱི་ངང་དུ་མཉམ་པར་བཞག་སེམས་ཉིད་ཀྱི་གནས་ལུགས་ཀྱི་ངང་དུ་མཉམ་པར་བཞག་ད་དེ་ལ་དམིགས་མེད་ཡེ་ཤེས་ཀྱི་ཚོགས་གསུང་གི་ཡོད་རེད། དམིགས་བཅས་བསོད་ནམས་ཀྱི་ཚོགས་ཟེར་ན་ད་ལྟ་ཚོགས་བསགས་སྒྲིབ་པ་སྦྱང་། ད་དེ་ཚོགས་བསགས་སྒྲིབ་སྦྱོང་། ཀུན་རྫོབ་ལམ་གྱི་གནད་གསུམ་ལ་རང་ཉམས་དང་བསྟུན་ནས། དེ་ནི་ང་རང་གི་ཉམས་ལ་ག་འདྲའི་ཕན་གྱི་འདུག་ད་དེ་ཁོང་རང་གི་ཐུགས་བརྩེ་བ་ཆེན་པོས་གསུངས་པ་ཡིན་པའི་ཕྱིར་ན། རང་གི་ཉམས་དང་བསྟུན་ནས་ཟེར། ད་ཡིན་གཅིག་མིན་གཅིག་ཁྱད་པར་ཅན་གཅིག་ག་འདྲ་དགོས་ཀྱི་ཡོད་རེད་ཟེར་ན། རྗེ་བཙུན་མི་ལ་རས་པ་ལྟ་བུ་ཤིན་ཏུ་དབེན་པའི་གནས་སུ་དེ་ནི་དཀའ་བ་སྤྱད་ནས་སྒྲུབ་དགོས་ཀྱི་ཡོད་རེད། རེད་དེ་ཡིན་ན་ཡང་དེ་ལྟ་བུ་ཐོབ་མཁན་དཀོན་པོ་རེད། བརྩོན་འགྲུས་བྱེད་ཐུབ་ན་ཡག་པོ་རེད། བརྩོན་འགྲུས་བྱེད་མ་ཐུབ། དཀའ་བ་སྤྱད་མ་ཐུབ་ན་རང་གི་ག་ཚོད་ཐུབ་ཐུབ་ཅིག་རང་ཉམས་དང་བསྟུན་ཟེར་དུས་ང་རང་གི་ག་ཚོད་ཐུབ་ཀྱི་འདུག་མཆོད་པ་ཕུལ་ན་བསོད་ནམས་ཀྱི་ཚོགས་བསགས་ན་ང་རང་གི་ག་ཚོད་བསགས་ཐུབ་ཀྱི་འདུག་སྒྲིབ་པ་སྦྱོང་ན་ང་རང་གི་ག་ཚོད་སྦྱང་ཐུབ་ཀྱི་འདུག་ཏིང་ངེ་འཛིན་སྒོམ་ན་ང་རང་གི་ག་ཚོད་སྦྱང་ཐུབ་ཀྱི་འདུག་དེ་བཞིན་དུ་ད་ལྟ་ཐོས་བསམ་གྱི་སློབ་གཉེར་བྱས་ན་ང་རང་གི་ག་ཚོད་ཐུབ་ཀྱི་འདུག་དེ་དང་བསྟུན་ནས་ཆོས་ཉིད་ཀྱི་དོན་གྱི་དགོངས་པ་ལ་དབང་འབྱོར་བ་ད་ཡག་པོ་ག་ལེ་ག་ལེ་བྱས་ནས། དེ་ནི་ད་དེ་ང་རང་གི་ཆོས་ཉིད་ཀྱི་གནས་ལུགས་དང་སེམས་ཉིད་ཀྱི་གནས་ལུགས་དེ་ལ་དེ་ནི་ཡག་པོ་ཅིག་སྒོམ་ཐུབ་པ་ཅིག་ཅི་ནས་ཀྱང་གལ་ཆེ་བསམ་ནས་གདམས་ངག་གནང་བ་རེད། དེ་ནས་ད་དེ་ལྟ་བུ་སྤྱིར་བཏང་གི་རང་ལུགས་ཐུན་མོང་མ་ཡིན་པ་གསང་སྔགས་རྡོ་རྗེ་ཐེག་པ་དང་སྦྱར་ནས་གྲུབ་མཐའ་བརྩམས་པ་དེ་དཔེ་ཡག་པོ། ད་འདི་ལྟ་བུ་ལ་ཐོས་བསམ་གནང་ན་དཔེ་སྟབས་བདེ་པོ་བསྡུས་པོ་རང་ལུགས་དང་མཐུན་པ་དཔེ། དེ་ནི་ཕྱག་རྫོགས་ཀྱི་ལྟ་བ་དང་སྦྱར་ནས། སེམས་ཀྱི་གནས་ལུགས་དང་སྦྱར་ནས་གསུངས་བཞག་པ་ཡིན་པའི་ཕྱིར་ན་དཔེ་གལ་ཆེན་པོ་རེད་ལ། དེ་ནི་དེ་གཟིགས། དེ་ནི་རྗེས་མ་ཉམས་ལེན་གནང་། དེ་འདྲ་གནང་ན་དཔེ་ཕན་ཐོགས་ཆེན་པོ་རེད། དེ་ནི་དེ་རིང་གི་ཆོས་དེ་དེ་ཙམ་ཞུས་ན། ཏོག་ཙམ་དྲི་བ་གནང་མཁན་འདྲ་པོ་ཡོད་ན་དྲི་བ་གནང་རོགས་གྱིས། མི་གསུམ་ཙམ་བཞི་ཙམ་བྱས་ན་ཡ་མ་རེད་པས། Rinpoche, is devotion also an expression? དེ་ལ་མོས་གུས་འདྲ་པོ་ཡོད་ན་དེ་ཁ་སོ་སྙིང་རྗེ་ནང་བཞིན་ཁ་སོ་ བྱང་ཆུབ་སེམས་ནང་ལ་ཁོངས་སུ་འདུ་གི་ཡོད་ན། བྱང་ཆུབ་ཀྱི་སེམས་ཀྱི་ཆ་ཤས་འདྲ་པོ་ཡོད་ན། དཔེར་ན་ཨ་ནི་སྙིང་རྗེ་དེ་ཁ་སོ་ཨ་ནི་འཁོར་བའི་སྡུག་བསྔལ་དེ་མཐོང་ནས་རང་བཞིན་གྱིས་སྐྱེ་རྒྱུ་ཡོད་པ། དཔེར་ན་ཨ་ནི་མྱ་ངན་ལས་འདས་པ་གི་ཡོན་ཏན་འདྲ་པོ་མཐོང་སྟེ་དེ་མུ་གུ་རང་བཞིན་གྱིས་སྐྱེ་རྒྱུ་རེད། དེ་ཁ་སོ་དེ་བྱང་ཆུབ་སེམས་ནང་ལ་ཁ་སོ་དེ་མཚུངས་པ་འདྲ་པོ་རེད་པས། ད་ད་ལྟ་སྤྱིར་བཏང་གི་སྙིང་རྗེ་གཞན་དོན་ལ་དམིགས་པ་དེ་གཞན་དོན་རྒྱ་ཆེན་པོ་འབྱུང་བ་རེད་ལ། ད་དེ་མོས་གུས་དེ་ཡང་དེ་ཁོངས་ལ་གཏོགས་ཀྱི་རེད་པས་ཟེར་ན་གཏོགས་ཀྱི་རེད། ཡིན་ན་ཡང་གཙོ་བོ་ག་རེ་ཁོངས་སུ་གཏོགས་པ་རེད་ཟེར་ན་ཤེས་རབ་ཀྱི་ཆ་ལ། ཤེས་རབ་ཀྱི་དེ་ནི་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་གོ་འཕང་གི་ཡོན་ཏན་དང་དམ་པའི་ཆོས་ཀྱི་ཡོན་ཏན་དེ་ཚོ་མཐོང་ནས་དེ་ལ་མོས་པ་དང་། ད་མོས་གུས་ཟེར་དུས་དེ་ནི་ཁ་ཤས་ཆོས་ལ་མོས་གུས་སྐྱེ་བ། ཁ་ཤས་དེ་ནི་ད་ལྟ་བླ་མ་ལ་མོས་གུས་སྐྱེ་བ། རང་གི་རྩ་བའི་བླ་མ་ལ་མོས་གུས་སྐྱེ་བ། དེ་ནས་ཉམས་ལེན་ལ་མོས་གུས་སྐྱེ་བ་ལ་སོགས་པ་མོས་གུས་ཁོ་རང་མོས་གུས་སྤྱིར་བཏང་མོས་པ་ཆེན་པོ་ཅན། ད་དེ་འདྲ་ཡིན་དུས་དེ་ལ་དེ་ནས་ད་དེའི་བླ་མ་ལ་མོས་གུས་སྐྱེ་བའི་རྒྱུ་མཚན་ག་རེ་རེད་ཟེར་ན། དམ་པའི་ཆོས་དེ་ཡང་དག་པ་ཅིག་ཐོབ། དམ་པའི་ཆོས་དེ་ཡང་དག་པ་ཅིག་འབྱུང་། དམ་པའི་ཆོས་ལ་བརྟེན་ནས་ཕན་པ་ཆེན་པོ་ཅིག་འབྱུང་བ་ལ་བརྟེན་ནས་མོས་གུས་སྐྱེ་གི་ཡོད་པ་རེད་ལ། དེ་ནི་དེའི་ཕྱིར་ན་ཤེས་རབ་ཀྱི་རྫོགས་བྱང་ལ་དམིགས་པའི་ཟུར་གྱི་ནང་ལ་ཕལ་ཆེར་འགྲོ་གི་ཡོད་རེད་པ། དེ་ནི་དེའི་ཕྱིར་ན་མོས་གུས་ཤ་རེ་དེ་ཁོངས་སུ་མེད་པ་ཡང་མ་རེད་ལ། དམིགས་བསལ་གྱི་མོས་གུས་དེ་བྱང་ཆུབ་སེམས་ཀྱི་ཡན་ལག་འདྲ་པོ་ལ་ཡང་དམིགས་བསལ་གྱི་གསུངས་ཡོད་མ་རེད། Rinpoche, in light of the third turning teachings that you've been giving today, ད་རིན་པོ་ཆེ་གིས་དེ་རིང་གི་གསུངས་པ་ནང་བཞིན་དེ་ང་ཚོ་གི་རང་བཞིན་དེ་བདེ་བར་གཤེགས་པའི་སྙིང་པོ་ཡིན་ན། དེ་ནས་དེ་བདེ་བར་གཤེགས་པའི་སྙིང་པོ་དེ་ང་ཚོ་ནང་ལ་ཨ་ནི་མངོན་དུ་གྱུར་པ་ཡིན་དུས་ཙམ་པ་ལ། དེ་འདྲ་པོ་ཡིན་དུས་ཙམ་པ་ལ་ཁ་སོ་ཨ་ནི་ལམ་དེ་ཁ་སོ་དེ་ནས་བདེ་བར་གཤེགས་པའི་སྙིང་པོ་དེ་ཉམས་སུ་མྱོང་ནས་དེ་ནས་ངོ་འཕྲོད་པ་དང་ངོ་འཕྲོད་པ་དེ་བརྟན་པོར་བྱེད་ཁ་སོ་སྒོམ་དང་ཉམས་ལེན་གྱི་བརྟན་པོར་བྱེད་དེ་འདྲ་པོ་ལབ་ན་འགྲིག་གི་རེད་པས། དེ་ག་རང་། དེ་ག་རང་བདེ་བར་གཤེགས་པའི་སྙིང་པོ་དེ་ཡོད་པ་ངོ་འཕྲོད། དེ་ནས་ད་དེ་བཞིན་དུ་ད་ལྟ་ངོ་འཕྲོད་པ་དེ་བརྟན་པོར་སྐྱོང་། དེ་སྒོམ། དེ་ཉམས་སུ་བླངས་ནས་དེ་མངོན་དུ་གྱུར་ན་ད་མཐར་ཐུག་གི་འབྲས་བུ་ཐོབ་པ། དེ་འདྲའི་དེའི་གི་ཆོས་ཉིད་ཀྱི་གནས་ལུགས་དེ་ག་རང་བདེ་བར་གཤེགས་པའི་སྙིང་པོ་ཟེར་ན་ཡང་འདྲ། ད་དེ་འདྲ་རེད་པ། Thank you for the teachings, Rinpoche. When talking about the nature of mind in terms འདི་ལ་སེམས་ཉིད་དེ་གསལ་མཐོང་བྱེད་པའི་སྐབས་སུ་ལ་ཡ་དེ་དཔེ་དེ་ལ་ནི་ཁ་སོ་ནམ་མཁའ་འདྲ་པོ་དཔེ་བཞག་ཡོད་རེད། དེ་ཡང་དེ་གསལ་བ་དེ་ལ་ནི་ཤེས་འདྲ་པོ་ལབ་ཡོད་རེད། ཡིན་ན་ཡང་ད་མཐོང་པ་དེ་ང་ཚོ་ཚན་རིག་པའི་གི་ལྟ་བ་གི་ཡོང་དུ་བྱས་ན་མཐོང་པ་དེ་མང་ཆེ་བ་ད་ག་བེམ་སྟོང་འདྲ་པོ་རེད། བེམ་པོ་རེད། དེ་ནས་དེ་འདི་ད་དེ་ཁ་སོ་སེམས་ཅན་ཟེར་དེ་དཔེ་ཉུང་ཉུང་འདུག་མང་ཆེ་བ་ད་ག་ཨ་ནི་ཅི་ཡང་མེད། ཁ་སོ་བེམ་པོ་རང་མ་གཏོགས་གང་ཡང་ཡོད་མ་རེད། དེ་ནས་དེ་འདྲ་པོ་ཡིན་ན་དེ་ནམ་མཁའ་དེ་ནང་ལ་ཨ་ནི་ཡེ་ཤེས་དེ་ག་པར་ཡོད་རེད། ཨ་ནི་དེ་ཡེ་ཤེས་དེ་ང་ཚོ་བློས་བཏགས་པ་ཙམ་ཡིན་ན། ཡང་ན་ཁ་སོ་དེ་ཆ་ཚང་ལ་ཁྱབ་པ་དེ་ནི་ཇི་ལྟར་བསྟན་པ་ནང་བཞིན་དེ་ཆ་ཚང་ལ་ཁྱབ་པ་ཡིན་ན། ད་ད་ལྟ་ང་རང་ཚོ་ད་ལྟ་བེམ་སྟོང་ཐམས་ཅད་རྒྱ་ཆེན་པོ་ཡོད་པ་བེམ་པོ་ཡིན་པ་དེ་ག་འདི་རེད་ཟེར་ན་སྣང་ཚུལ་འཁྲུལ་པ་རེད་བ། འཁྲུལ་པ་གི་དབང་དུ་བྱས་ན་དེ་རེད་ལ། དེ་འཁྲུལ་པ་གི་གནས་ལུགས་དེ་ལ་ག་འདྲ་ཡོད་རེད་ཟེར་ན། དཔེར་ན་ང་རང་ཚོ་ངས་གི་ད་གིན་བཤད་དུས་དེ་ལ་ད་དཔེར་ན་མི་དབུལ་པོ་དེ་ཁོ་རང་བསྡད་གི་ཡོད་རེད། དབུལ་པོ་རེད་དེ། དེ་གི་གནས་ལུགས་ལ་ག་རེ་ཡོད་རེད་ཟེར་ན་འོག་ལ་གསེར་ཡོད་རེད། དཔེ་དེ་བཞིན་དུ་ལ་ད་ལྟ་ད་དེ་བེམ་སྟོང་དེ་གི་སྦུག་དེ་ན་དེ་གི་རྒྱབ་དེ་ན་ལ་ད་དེ་ཡེ་ཤེས་དེ་ཡོད་རེད་བ། དེ་ནི་དེ་ག་ལེ་སྒོམ་ནས་དེ་ག་འདྲ་ཅིག་བསྟན་དགོས་ཀྱི་ཡོད་རེད་ཟེར་ན་སྒོམ་ནས་དེ་ནི་དེ་ཚུར་བསྟན་དགོས་ཀྱི་ཡོད་རེད་བ། Rinpoche, I feel very happy to see you looking so healthy and fresh. And it astonishes me that you can keep up your ད་དང་པོ་རེ་རིན་པོ་ཆེ་རེད། ཨ་ནི་སྐུ་གཟུགས་དང་པོ་ཡིན་ན་དེ་དགའ་པོ་བྱུང་། དེ་ནས་རིན་པོ་ཆེ་དེ་མ་འོངས་པ་ན་དེ་ད་རུང་སྐུ་ཁམས་དང་པོ་གི་ཁ་སོ་སོ་སྨོན་ལམ་བཏབ་ཡོད་རེད། ད་དེ་བྱང་སེམས་ཀྱི་སྐོར་ལ་ད་དེ་ཤོ་གེ་ལ་དེ་མ་འོངས་པ་ན་དེ་འབྲས་བུ་རྒྱ་ཆེན་པོ་འབྱུང་བ་རེད་གསུངས་ནས། ཡིན་ན་ཡང་ད་དོན་དག་གི་སྐད་ཆ་ལ་ནི་ཕན་ཡོན་དེ་ག་ཚོད་དོན་དག་གི་ཕན་པ་ལ་གང་ཡིན་ན། དཔེར་ན་ང་ཚོ་ད་ནི་ག་ཚོད་ནི་བསོད་ནམས་འདི་དེ་ཐོན་པའི་སྐབས་སུ་དེ་དོན་དག་པ་ལ་ཡང་ནི་ཕན་པ་འདྲ་པོ་ཡོད་རེད། ནི་ང་ཚོ་ད་མ་འོངས་པ་ལ་སྒུག་མི་ཐུབ་པ་འདྲ་པོ་ཡིན་ན། ནི་ག་ཚོད་དོན་དག་མ་འོངས་པ་ལ་ག་ཚོད་སྒུག་མ་ཐུབ་པ་འདྲ་པོ་ཡིན་ན་དོན་དག་རང་ལ་ནི་ཕན་པ་དགོས་ན་ནི་ག་རེ་བྱེད་དགོས་རེད། ད་ལྟ་ཡང་ད་ལྟ་སྤྱི་བཏང་གི་དཔེར་ན་ཁ་སང་ང་རང་གིས་ཞུས་པ་རེད་ལ། ད་སངས་རྒྱས་བཅོམ་ལྡན་འདས་དེ་རྒྱ་གར་ལ་གསན་པ། དེ་ནས་དམ་པའི་ཆོས་དེ་ཨ་མི་རི་ཀ་ལ་དར་བ་རེད། ད་དེ་དཔེ་ཐག་རིང་པོ་དཀའ་ལས་ཁག་པོ་ད་དེ་འདྲས་དེ་ནས་དར་ཐུབ་པ་དེ་དཔེ་མི་སྲིད་པ་བྱུང་བ་རེད་ལ། དེ་དར་ཐུབ་པ་དེ་ག་རེ་བརྟེན་ནས་ག་འདྲ་ལ་བརྟེན་ནས་བྱུང་བ་རེད་ཟེར་ན། དེ་ནས་ཁྱེད་རྣམ་པ་དམ་པའི་ཆོས་སྒྲུབ་མཁན་དེ་ཚོའི་གི་མོས་གུས། ཁྱེད་རྣམ་པ་དམ་པའི་ཆོས་སྒྲུབ་མཁན་དེ་ཚོའི་གི་བརྩོན་འགྲུས། ཆོས་ལ་མོས་པ་ཡོད་མཁན་གྱི་ནུས་པ། འཕྲིན་ལས། དེ་ལ་བརྟེན་ནས་དམ་པའི་ཆོས་དེ་ད་ལྟ་དར་ཐུབ་པ། དམ་པའི་ཆོས་དར་ནས་མི་མང་པོས་ཀྱི་ཉམས་ལེན་བྱེད་རྒྱུ་ཡོད་པ། དེ་ནས་དེ་ཉམས་ལེན་བྱེད་རྒྱུ་ཡོད་པ་དེ་དཔེ་ད་ལྟ་བལྟས་ན་འཕྲིན་ལས་རྒྱ་ཆེན་པོ་རེད་མི་འདུག་བས། དེ་ནས་ད་དེ་ལྟར་དུ་མ་འོངས་པ་ལ་ཡང་ཇེ་འཕེལ་ཇེ་འཕེལ་དུ་ད་ཟླ་བ་རྗེས་མ་ལོ་རྗེས་མ་དེ་ནས་ག་ལེ་ག་ལེ་འཕེལ་འགྲོ་གི་རེད་བ། དེ་ནས་དེ་དཔེ་མི་སྲིད་པའི་ཡག་པོ་རེད་བ། དེ་ནས་དེ་མ་འོངས་པ་ལ་དེ་ནས་ཁྱེད་རྣམ་པ་ང་རང་གི་ཞུ་ཡག་དེ་ག་རེ་རེད་ཟེར་ན། སངས་རྒྱས་ཀྱི་སྐུ། སངས་རྒྱས་ཀྱི་གསུང་། དེ་ནས་དེ་སངས་རྒྱས་ཀྱི་ཐུགས་དེ་ག་དུས་ཡོང་གི་རེད་ཟེར་ན་མ་འོངས་པ་ལ་ཡོང་གི་རེད་ཞུ་བ་རེད། རེད་ལ་དེ་འཕྲིན་ལས་དེ་ག་དུས་ཡོང་གི་རེད་ཟེར་ན་ད་ལྟ་འབྱུང་བཞིན་པ་འདྲ་པོ་རེད་བ། Good afternoon, Rinpoche. In our Sangha, an email. འདི་ཁོང་ཚོ་ཨི་མེལ་ཐོག་ལ་རིན་པོ་ཆེ་གིས་གསུངས་པ་ལ་ཁ་སོ། སེམས་ཀྱི་རྩ་བ་དེ་ཁ་ཁོ་ལ་སྟོང་པ་དེ་ལ་ནི་སྒྲིབ་ཀྱི་ཡོད་རེད། དེ་ག་འདྲས་བྱུང་ཡོད་རེད། རྩ་བ་དེ་རྩ་བ་གི་ཆ་དེ་ཁ་སོ། ད་དེ་ལ་དེ་ལབ་དགོས་པའི་རྒྱུ་མཚན་དེ་ག་འདྲས་ཅིག་རེད་ཟེར་ན། དེ་ནི་ད་སེམས་ཀྱི་གནས་ལུགས་དེ་སེམས་ཅན་ཐམས་ཅད་ལ་ཡོད་རེད། ད་ད་ལྟ་བདེ་བར་གཤེགས་པའི་སྙིང་པོ་དེ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་རེད། ཡོད་རེད་དེ་གང་བྱས་ནས་འཁྲུལ་སོང་བ་རེད་ཟེར་དྲི་བ་བཏང་གི་རེད་བ། དེའི་དྲི་བ་དེ་ལ་ལན་དེ་ག་འདྲས་སེ་བརྒྱབ་པ་རེད་ཟེར་ན། དེ་ནི་སྤྱིར་བཏང་གི་སེམས་ཀྱི་གནས་ལུགས་དེ་ལ་གསལ་བ་དང་སྟོང་པ་གཉིས་ཡོད་རེད་ལ། གསལ་བ་དེ་ད་ད་ལྟ་གསལ་བ་དེ་ལ་དེ་ནི་སྐྱོན་དང་ཡོན་ཏན་གཉིས་ཀྱི་རྣམ་པ་འདྲ་པོ་ཅིག་ཡོད་རེད་ལ། སྐྱོན་དང་ཡོན་ཏན་གཉིས་ཀྱི་རྣམ་པ་དེ་གསལ་དྲགས་དུས་དེ་ལ་དེ་ནི་སྣང་བ་མང་པོ་ཤར། དང་པོ་གསལ་བ་ལ་བརྟེན་ནས་དང་པོ་གསལ་ཙམ། གསལ་ཙམ་དེ་ལ་སྣང་བ་མང་པོ་ཅིག་ཤར། འཁྲུལ་སྣང་མང་པོ་ཅིག་ཤར་འོང་དུས་དེ་ལ་དེ་ནི་དེ་དངོས་གནས་སྣང་བ་ཤར་བ་དེ་ལ་འཛིན་པ་ཞུགས། འཛིན་པ་ཞུགས་ནས་དེ་ནི་དེ་ལ་བདེན་པར་འཛིན། བདེན་པར་འཛིན་ནས་འཁྲུལ་སྣང་བྱུང་། དེ་ནི་དེ་ལ་བརྟེན་ནས་ཉོན་མོངས་པ་སྐྱེ། ད་དེ་འདྲ་ཡོང་གི་ཡོད་རེད་ལ། དེ་ནི་དེའི་སྐབས་དེ་ན་ལ་གསལ་བ་དེ་ལ་སྐྱོན་གང་ཤོར་བ་རེད་ཟེར་ན་སྟོང་པ་དེ་ངོས་མ་ཟིན་པ་རེད་བ། སེམས་ཀྱི་གནས་ལུགས་དེ་སྟོང་པ་དེ་ངོས་མ་ཟིན་རེད་ལ། སྟོང་པ་དེ་ངོས་མ་ཟིན་པ་ལ་བརྟེན་ནས་གསལ་བ་དེ་གསལ་དྲགས། དེ་ནས་སྣང་བ་རྣམ་པ་སྣ་ཚོགས་པ་ཤར། སྣང་བ་རྣམ་པ་སྣ་ཚོགས་པ་ཤར་བ་ལ་བརྟེན་ནས་ཉོན་མོངས་པ་མང་པོ་སྐྱེ། དེ་ནས་ཡོང་གི་ཡོད་པ་རེད་ལ། དེ་ནས་ང་རང་ཚོ་ད་ལྟ་གནས་ལུགས་རྟོགས་པའི་དོན་དུ་ག་འདྲ་རེད་ཟེར་ན་གསལ་སྟོང་ཟུང་དུ་འཇུག་པ་དེ་ཤེས་ནས་དེ་ནས་ཚུར་ལོག་པ་འདྲ་པོ་བྱས། གསལ་བ་དེ་ཕར་འཁྲུལ་སོང་བ་དེ་ཚུར་ལོག་ནས་གསལ་སྟོང་གཉིས་ཀ་ཡོད་པ་དེའི་ངང་དུ་མཉམ་པར་བཞག་ནས་རྟོགས་འོང་དུས་དེ་ལ་དེ་ནས་འཁོར་བ་ལས་གྲོལ་རྒྱུ་ཡོད་པ་དེ་འདྲ་ཅིག་ཡིན་ས་རེད་བསམ་པ་རེད།